འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་ལེའུ་10་ཡི་བདག་ཉིད་ཅན་གྱི་ད་སྤྱོད་འཇུག་ད་དེ་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ཨ་ནི་ནམ་རྒྱུན་གསུང་རྒྱུན་ལ་ཡ། སེམས་བསྐྱེད་ཀྱི་ལེའུ་10་པོ་དེ། སྤྱོད་འཇུག་གི་ལེའུ་10་པོ་དེ་ནམ་རྒྱུན་ང་རང་ཚོས་སྨོན་ལམ་རྒྱག་ཡག་གི་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནམ་རྒྱུན་སྨོན་ལམ་རྒྱབ་བསྡད་ཡག་གི་ད་སྨོན་ལམ་རྒྱབ་བསྡད་ཡག་དེ་གི་དོན་ཚན་གསུམ་བྱས་ནས། མ་སྐྱེས་པ་རྣམས་སྐྱེས་པ། སྐྱེས་པ་ཉམས་པ་མེད་པ། ཨ་ནི་གོང་ནས་གོང་དུ་འཕེལ་བ། དོན་ཚན་གསུམ་འདུག་ག་འོ་ད་དོན་ཚན་གསུམ་པོ་དེ་གི་སྤྱོད་འཇུག་གི་སེམས་བསྐྱེད་ཀྱི་ཕན་ཡོན་གྱི་ལེའུ། ཨ་ནི་བཤགས་པའི་ལེའུ། དེ་ནས་སེམས་བསྐྱེད་པའི་ལེའུ། དེ་གསུམ་པོ་དེ་བྱང་ཆུབ་སེམས་མ་སྐྱེས་པ་སྐྱེས་པ་སྐྱེས་པའི་སྐོར་དེ་བྱས། ད་དེ་ནས་ཨ་ནི་བག་ཡོད་ཀྱི་ལེའུ། ཤེས་བཞིན་གྱི་ལེའུ། བཟོད་པའི་ལེའུ་གསུམ་པོ་དེ་སྐྱེས་པའི་བྱང་ཆུབ་ཀྱི་སེམས་དེ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་ཡག་གི་མི་ཉམས་པ་སྲུང་ཡག་གི་སྐོར་དེ་བྱས། མ་སྐྱེས་པ་སྐྱེས་པ་ཉམས་པ་མེད་པ་ཡང་ཟེར་དེ་བྱས། ད་དེ་ནས་བརྩོན་འགྲུས་ཀྱི་ལེའུ། བསམ་གཏན་གྱི་ལེའུ། ག་རེ་རེད། བརྩོན་འགྲུས་བསམ་གཏན་ཤེས་རབ་ཀྱི་ལེའུ་གསུམ་པོ་འདི་ཨ་ནི་གོང་ནས་གོང་དུ་ཡར་ད་སྤེལ་ཡག་དེ། འོ་ད་གོང་ནས་གོང་དུ་སྤེལ་ཡག་གི་སྡེ་ཚན། དེའི་སྐོར་ལ་ནི་ལེའུ་གསུམ་བྱས། འོ་ད་ལེའུ་དགུ་འདུག་སོང་ཡིན་པ་རེད། ཨ་ནི་མཇུག་བསྔོ་བའི་ལེའུ་བྱས། འབྲས་བུ་ཤ་ཏོག་དེ་འབྲས་བུ་ཞུས་སོང་བ། འོ་ད་དེ་འདྲ་བའི་སྒོ་ནས་ད་ལེའུ་10་ཡི་བདག་ཉིད་ཅན་གྱི་ད་ལེའུ་དང་པོ་དེ་གྲོལ་བྱས།